བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་སི་ཁྲོན་དབང་མོ་ཡིན། ང་ལ་དྭགས་ས་གནས་འཕྲོད་བསྟེན་སྨན་ཁང་ལ་སྨན་ཞབས་ཀྱི་ལས་ཀ་བྱེད་ནི་ད་ལོ་11་ལྷག་ཙམ་འགྲོ་གི་ཡོད། བསོད་ནམས་གླིང་གི་གཞིས་ཆགས་ནང་ལ་ད་ཉེ་ཆར་རང་ཕྱི་ཟླ་4་པ་ནས་ད་ཏོག་དབྱིབས་ཀྱི་རྦ་རླབས་གཉིས་པ་དེ་བྱུང་ནས་ད་ད་ལྟ་བར་དུ་ང་ཚོ་ལ་ནད་པ་ཕོག་བསྡད་མཁན་དེ་87་བྱུང་ཡོད། དེ་ནང་ནས་དྲག་སྐྱེད་བྱུང་བ་དེ་ནད་པ་80་ཡིན། ཨ་ནི་སྨན་ཁང་ལ་ནད་པ་20་ཙམ་རྙེད་ཡོད། ཨ་ནི་ནད་པ་ད་ལྟ་རྒྱ་གར་གཞུང་གི་ལ་དྭགས་གཞུང་གི་ཟུར་བཀག་ནང་ལ་ནད་པ་དྲུག་བཞུགས་པ་དང་ཨ་ནི་འདས་གྲོངས་སུ་ནད་པ་གཉིས་འདུག་འདས་གྲོངས་འགྲོ་ཡོད་ཞུ། བསོད་ནམས་གླིང་གཞིས་ཆགས་ལ་ད་ང་ཚོ་ཁོ་རན་ཊིན་བཞུགས་ས་ཀྱི་མཐུན་འགྱུར་ང་ཚོ་ལ་དེ་ལ་ཡོད་མ་རེད་ར། ཡིན་ནའི་ད་ལ་དྭགས་གླེ་རྫོང་གི་ད་ང་ཚོ་དུ་ས་གནས་སྐུ་ངོ་གིས་ད་འབོད་སྐུལ་ཞུས་པ་ནང་བཞིན་ཨ་ནི་གླེ་རྫོང་གི་གྲ་སྒྲིག་དཔེ་ཡག་པོ་གནང་བཞག་ཡོད་རེད། ཕྱི་ལོགས་ནས་ཕེབས་མཁན་ཡིན་ན་རེད། ནད་པ་ཡིན་ན་རེད། དཔེ་མི་སྲིད་ཀྱི་ཛ་དྲག་ཡོད་ན་སྨན་ཁང་ཉར་ཡ་དང་ཡང་ཕྱི་ལོགས་ནས་ཕེབས་མཁན་ཡོད་ན་ཟུར་བཀག་བསྡད་ས་ད་རྫོང་གི་དཔེ་གྲ་སྒྲིག་ཡག་པོ་གནང་ཡོད་དུས་ང་ཚོ་དེ་ས་གནས་རང་ལ་མེད་ཞུ་ཡ་དང་། ད་ཡིན་ན་ཡང་ང་ཚོའི་ད་ལྟ་ད་དཀའ་ངལ་ཉུང་མཐའ་ཉུང་མཐའ་དེ་འདྲ་འཕྲད་བསྡད་ཀྱི་འདུག་དཔེར་ན་ནང་མི་ཁ་ཤས་ལྟ་མཁན་ཅི་ཡང་མེད་རྒྱུ། ནང་མི་ཁ་ཤས་ནང་མི་ཚང་མ་ལ་ནད་རྟགས་ཡོད་པ་འདྲ་བོ་དང་ཨ་ནི་ཀོན་ཊེག་ལུས་པ་འདྲ་བོ་དང་དེ་འདྲས་ཡིན་དུས་ཨ་ནི་འདིའི་སྒང་ལ་ཨ་ནི་ཁོང་ཚོ་ལ་ནད་གཡོག་མེད་པ་དང་ཁ་ལག་སྐྱེལ་མཁན་མེད་པ་དང་དེ་འདྲས་དཀའ་ངལ་འཕྲད་ཀྱི་ཡོད་དུས་ཨ་ནི་ང་ཚོ་གི་ད་ལྟ་ནད་གསོ་ཁང་ལ་ནི་དེ་ལ་བཞུགས་ས་ཡོད་རེད། དེ་ནང་ལ་ང་ཚོ་དང་བླངས་མི་ཁ་ཤས་ཤིག་མཉམ་དུ་ལ་ཨ་ནི་དུས་ཁ་ལག་དེ་ཚོ་གྲ་སྒྲིག་བྱས། ཨ་ནི་ནད་པ་ལ་ནད་གཡོག་མེད་རྒྱུ་དེ་ཚོ་ལ་ནད་གཡོག་གྲ་སྒྲིག་བྱས། ཨ་ནི་ཁོང་ཚོ་ནད་གཡོག་ཕར་ལ་ཞུ། ཨ་ནི་ཁ་ལག་དེ་ཚོ་ཡར་མར་སྐྱེལ། ཨ་ནི་དེ་དུས་མོ་ཊ་གི་མཐུན་འགྱུར་དང་དེ་ཚོ་ཚང་མ་ང་ཚོས་ད་ལྟ་བྱ་བཞིན་པ་རེད། ཨ་ནི་འདི་ཚང་མ་ཨ་ནི་རིན་མེད་སྒང་ལ་དབུས་འཕྲོད་བསྟེན་ལས་ཁུངས་ནས་དུ་གནང་དང་གནང་བཞིན་པ་རེད་ཞུ་ཡ་དང་། ཨ་ནི་ང་ཚོས་དེ་ལ་འཕྲོད་བསྟེན་གྱི་ངོས་ནས་ད་ལྟ་ཨེམ་བུ་ལེན་སི་གྲ་སྒྲིག་ཡོད། ཨ་ནི་མི་སུ་ལ་དགོས་ན་ཨ་ནི་ཡར་ཕེབས་ཀྱིན་མར་ཕེབས་ཀྱིན་ལབ་ན་ནད་པ་ཡོད་ན་རེད། ག་དུས་ན་དེ་ཚོ་ཨ་ནི་གྲ་སྒྲིག་ཡོད་ནས་དེ་ཚོ་གནང་དང་གནང་བཞིན་པ་རེད་ཞུ་ཡ། ང་ཚོ་ལ་སྨན་པ་གཅིག་ཨ་ནི་སྨན་ཞབས་ལྔ། ཨ་ནི་དང་བླངས་ཀྱི་སྨན་ཞབས་གཉིས་དང་ཨ་ནི་དང་བླངས་ཀྱི་ཁ་ལོ་བ་གཅིག་ཡོད། 2020་ནས་བྱས་ནས་ད་ང་ཚོ་ད་ལྟ་འཛམ་གླིང་གང་པོ་ལ་ད་ལྟ་ཏོག་དབྱིབས་གཉན་རིམས་19་གི་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། ཨ་ནི་འདི་སྒང་ལ་ད་ལྟ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་དཔེ་དཀའ་ངལ་མང་པོ་འཕྲད་སོང་། ཨ་ནི་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་མི་འབོར་ཆེན་པོ་ཡོད་དུས་ཨ་ནི་མི་མང་དང་སྐུ་ངོ་དང་ཨ་ནི་ཚང་མ་གིས་ང་ཚོ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་ང་ཚོས་ནི་དཔེ་ལས་ཀ་ལྷག་བསམ་རྣམ་དག་བྱས་ནས་ལས་བྱེད་ཚང་མ་ཨ་ནི་ལས་ཀ་དཔེ་ཡག་པོ་བསྒྲུབས་ཡོད། ཨ་ནི་ད་དུང་དཔེ་མུ་མཐུད་ནས་ད་དུང་ལས་ཀ་ང་ཚོ་བྱེད་བཞིན་པ་ཡིན། ཡིན་ནའི་ད་ང་ཚོ་ད་ལྟ་རེ་ཟུང་རེ་ཟུང་ད་མི་མང་མང་དྲགས་ནས་ཨ་ནི་རེ་ཟུང་དེ་འདྲ་ཡོང་གི་འདུག་ང་ཚོ་ལ་ད་དབྱིན་སྐད་ཐོག་ནས་ཞུས་ན་ཌི་མོ་ར་ལའི་ཛི་བྱེད་ཡ་དེ་འདྲ་དང་ཨ་ནི་ད་ཁྱེད་ཚོ་གིས་བྱེད་ཀྱི་མི་འདུག་ལབ་མཁན་འདྲ་བོ་དེ་འདྲ་ཡང་མང་པོ་ཡོང་གི་འདུག་ར། ཡིན་ནའི་ཡང་ང་ཚོ་ད་སོ་སོ་གི་འདི་ཚོ་མི་མང་མང་པོ་མང་པོ་ཞིག་ལ་ལྟ་ནས་ར་དཀའ་ངལ་འདི་ཨ་ནི་འདི་ཡིན་དུས་ང་ཚོ་ད་ལས་བྱེད་ཚང་མ་སེམས་ཤུགས་མ་ཆག་ནས་དུས་དང་རྣམ་པ་ཀུན་ཏུ་ར་ག་དུས་སྐད་བཏང་ན་ནི་དབུས་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་དྲིན་ལ་ང་ཚོ་དུག་ལོག་གོན་ཡ་འདི་ཚོ་ད་ལྟ་PPE ཡིན་ན་རེད། ལག་ཤོབ་ཡིན་ན་རེད། ཨ་ནི་གའུན་དང་ག་རེ་ཡིན་ན་ལག་ཆ་འདི་ཚོ་ང་ཚོ་དཔེ་ཡག་པོ་ཡོད། ཨ་ནི་འདི་ཡིན་དུས་ལས་བྱེད་སུ་ཡིན་ན་རང་གི་ད་སྲོག་འདི་ཟུར་དུ་བཞག་ནས་ཨ་ནི་མི་མང་ལ་ཕན་ཐོགས་ན་བསམ་ནས་ཨ་ནི་མི་མང་འདི་ཚོ་ལ་རོགས་པ་བྱས་ནས་ཨ་ནི་དུས་ང་ཚོ་ད་དུང་སེམས་ཤུགས་མ་ཆག་ནས་འགྲོ་བཞིན་པ་ཡིན་ར། གཞན་པ་ད་ལས་བྱེད་ཚང་མ་ད་ང་ཚོ་དེ་ས་གནས་ལ་ཟུར་བཀག་བཞུགས་ས་ནི་ལོགས་ཀ་ཡོད་མ་རེད། ཨ་ནི་ཉིན་གུང་ད་ཚང་མ་ལས་ཀ་བྱེད་དགོང་དག་དེ་མཚམས་མཚམས་སྐད་བཏང་གི་རེད། ང་ཚོ་ལས་ཀ་བྱེད་ཚང་མ་བྱེད་ནས་ལ་ད་མཐའ་མའི་ཐག་ཆོད་སོ་སོ་ནང་ལ་ད་ལོག་ནས་འགྲོ་ཁེལ་གྱི་འདུག་ར། འདི་ཡིན་དུས་ཨ་ནི་ད་སོ་སོ་ནང་ལ་བུ་ཕྲུག་ཆུང་ཆུང་ཡོད་རྒྱུ་ཡོད་རེད། ཕ་མ་རྒན་གོག་ཡོད་མཁན་ཡོད་རེད། འདི་ཡིན་དུས་ཨ་ནི་ལས་བྱེད་ཚང་མ་སེམས་ཤུགས་མ་ཆག་ནས་ད་ལས་ཀ་ད་ལྟ་བར་དུ་བྱེད་དང་བྱེད་བཞིན་པ་རེད། ཨ་ནི་མ་འོངས་པ་ལ་མུ་མཐུད་ནས་བྱེད་ཀྱི་རེད་ཞུ་ཡ་ཡིན་ར། ཨ་ནི་ད་ད་ལྟ་ང་ཚོ་སྟབས་ལེགས་པ་ཞིག་ལ་ང་ཚོ་ད་ལྟ་ས་ཁག་ཁ་ཤས་ང་ཚོ་ད་ལྟ་མི་འབོར་ཕྱེད་ཀ་ བྱང་ཐང་གི་ཁུལ་ལ་ས་ཁ་ཁུག་ཡོད། ཨ་ནི་དེ་ཚོ་བས་ང་ཚོ་ས་མཚམས་ལ་ཡོད་རེད། ཨ་ནི་ད་ལྟ་བར་དུ་ལ་ང་ཚོ་ཕ་གིའི་ནང་ལ་ང་ཚོ་ད་ལྟ་བར་དུ་ཏོག་དབྱིབས་གཉན་རིམས་ཀྱི་དཀའ་ངལ་ཅི་འཕྲད་མ་སོང་ཞུ་ཡ་རེད། ཨ་ནི་འདི་སྟབས་ལེགས་པ་ཅིག་ལ་ཨ་ནི་ང་ཚོ་ད་ལྟ་བར་དུ་ཕར་ཕྱོགས་ལ་དཀའ་ངལ་མ་འཕྲད་དུས་ཨ་ནི་ང་ཚོ་བསོད་ནམས་གླིང་གཞིས་ཆགས་སླེ་རང་ལ་དུས་ད་ལས་བྱེད་ཚང་མ་ལས་ཀ་བྱེད་ནས་བཞུགས་བསྡད་དུས་ཨ་ནི་ཕ་གི་ལ་དཀའ་ངལ་མ་འཕྲད་དུས་ཨ་ནི་ང་ཚོ་ལ་དེ་སྟབས་ལེགས་པ་ཅིག་ད་ག་རང་བྱུང་སོང་ཞུ་ཡ་རེད། ཨ་ནི་ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཡིན་ན་རེད། ད་བོད་གཞུང་གི་བཀའ་དྲིན། ས་གནས་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་དྲིན་ཡིན་ན་རེད། ང་རང་ཚོ་ལས་ཀ་ལྷག་བསམ་རྣམ་དག་བྱས་ནས་ལས་བྱེད་བཅས་ད་ལྟ་བར་དུ་ན་མ་སོང་། ཨ་ནི་ལས་བྱེད་ཀྱི་ནང་མི་ཡང་བཅས་ད་ལྟ་བར་དུ་ན་མ་སོང་། ཨ་ནི་ང་ཚོ་སེམས་ཤུགས་མ་ཆག་ནས་ད་དུང་ལས་ཀ་དེ་མུ་མཐུད་ནས་བྱེད་ཡ་ཡིན་ཞུ་ཡ་ཡིན།